ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་19་དང་ཕྱི་ལོ་2022་ལོའི་ཟླ་བ་དགུ་པའི་ཚེས་14་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཝེད་ནམ་གྱི་མཇལ་བཅར་བ་200་ལྷག་ལ་བཀའ་སློབ་བཀའ་དྲིན་སྩལ་བའི་སྐོར་དང་། གྲོས་ཚོགས་སུ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཁེ་ཉེན་གནས་སྟངས་ཇི་ཆགས་ཐོག་ལ་བགྲོ་གླེང་གནང་བའི་སྐོར། གསོ་བ་རིག་པའི་ཉིན་མོ་ཐེངས་བཞི་པ་སྲུང་བརྩི་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་རེས་གཟའ་མིག་དམར་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཝེད་ནམ་གྱི་དམར་ཤོག་ཚོགས་པའི་དྲུང་ཆེ་ཟུར་པ་དང་ཕྱི་ལོ་1991་ནས་ཕྱི་ལོ་1997་བར་གྱི་སྲིད་འཛིན་སྐུ་ཞབས་ཏའོ་མུ་ཡེ་ལགས་ཀྱི་བུ་མོས་སྣེ་ཁྲིད་པའི་ཝེད་ནམ་གྱི་ནང་པའི་རྗེས་འཇུག་པ་དང་ཆོས་དད་མེད་མཁན་སོགས་མི་གྲངས་240་ལྷག་ལ་བཞུགས་སྒར་རྒྱལ་བའི་ཕོ་བྲང་གི་མཇལ་འཕྲད་ཁང་དུ་བཀའ་སློབ་དང་སེམས་བསྐྱེད་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་ཡོད་པ་རེད། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་མང་ཚོགས་ལ་བདེ་སྐྱིད་ཀྱི་རྩ་བ་ནི་གཙོ་བོ་སེམས་པ་བཟང་པོ་བྱ་རྒྱུ་དེ་ཡིན་པ་དང་། ནང་པའི་སངས་རྒྱས་པའི་ཆོས་ནི་སྨོན་ལམ་རྒྱག་པ་གཅིག་པུ་མ་ཡིན་པར། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་བསྒོམས་ཏེ་སེམས་ལ་འགྱུར་བ་གཏོང་ཐབས་གནང་བ་བརྒྱུད། ཚོགས་ལམ་དང་སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ་བཅས་ཐོབ་ཐུབ་པའི་དམིགས་ཡུལ་འཇོག་དགོས་པའི་བཀའ་སློབ་ཕེབས་འདུག། ད་རིང་རེས་གཟའ་ལྷག་པ་སྟེ་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པའི་ལས་ཉིན་བདུན་པའི་ཐོག་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཁེ་ཉེན་གྱི་གནས་སྟངས་ཞིབ་འཇུག་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་དང་འབྲེལ། གྲོས་ཚོགས་སུ་བགྲོ་གླེང་ལྷུག་པོ་གནང་ཡོད་པ་རེད། བསྐྱར་ཞིབ་ཚོགས་ཆུང་གིས་ཕྱི་ལོ་2022་ཟླ་དྲུག་པའི་ཚེས་2་ཉིན་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་རྡ་རམ་ས་ལར་དེ་འབྲེལ་གྱི་ལས་དོན་སྒྲུབ་འགོ་བཙུགས་པ་དང་། བོད་མིའི་སྒྲིག་འཛུགས་ཀྱི་འདས་དང་ད་ལྟའི་འཛིན་སྐྱོང་དང་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ལས་བྱེད་སོགས་འབྲེལ་ཡོད་མི་སྣ་ཚང་མར་བཅར་འདྲི་བྱས་པ་མ་ཚད། ད་དུང་ཁེ་ལས་དེའི་ཡིག་ཆ་གལ་ཆེན་རིགས་ལའང་དཔྱད་ཞིབ་བྱས། བསྐྱར་ཞིབ་ཚོགས་ཆུང་གི་ཚོགས་མི་གཞན་དང་ལྷན་དུ་གྲོས་བསྡུར་ཐེངས་མང་བྱས་པ་དང་། ཁེ་ལས་དེའི་འབྲེལ་ཡོད་མི་སྣར་བཅར་འདྲི། ད་དུང་འབྲེལ་ཡོད་ཡིག་ཆར་དཔྱད་ཞིབ་བྱས་མཐར། སྙན་ཐོ་འབྲི་མཁན་ལ་མཐའ་སྡོམ་དུ་ཚོགས་ཆུང་། སྙན་ཐོ་འདི་འབྲི་མཁན་གྱིས་བསྐྱར་ཞིབ་ཚོགས་ཆུང་གི་བསམ་འཆར་དང་དེ་ཚོའི་རྒྱབ་རྟེན་སྒྲུབ་བྱེད་ཁག་བོད་མི་སྤྱི་འཐུས་ལྷན་ཚོགས་སྐབས་17་པའི་དགོངས་པའི་དཔྱད་གཞི་དང་འོས་འཚམ་གྱི་ཐག་གཅོད་ཆེད་དགོངས་འབུལ་ཞུ་ཐུབ་པར་དགའ་ཚོར་ཆེ། དངུལ་རྩིས་ཆེད་ལས། གཞི་རྩའི་གྲོས་ཚོགས་ཚོགས་དུས་གསུམ་པའི་གྲོས་ཆོད་དགོངས་དོན་བཞིན། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཁེ་ཉེན་གྱི་གནས་སྟངས་ཇི་ཆགས་རྟོག་ཞིབ་བྱེད་པོའི་ཞིབ་འཇུག་ཚོགས་ཆུང་ཞིག་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་བསྐོ་འཛུགས་གནང་ཡོད་པ་དང་། ཚོགས་ཆུང་ནས་འདི་ལོའི་སྤྱི་ཟླ་དྲུག་པའི་ཚེས་2་ཉིན་ནས་འགོ་འཛུགས་ཀྱིས་ལས་དོན་ཡོངས་སུ་གྲུབ་རྗེས། སྙན་ཐོ་ཁག་ཟླ་བ་འདིའི་ཚེས་5་ཉིན་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་ལ་ཕུལ་ཡོད་པར། ད་རིང་གྲོས་ཚོགས་སུ་ཞིབ་འཇུག་ཚོགས་ཆུང་གི་སྙན་ཐོ་ཐོག་ལ་བགྲོ་གླེང་གནང་ཡོད་པ་དང་། འདིའི་ནང་སྤྱི་འཐུས་ཁག་ཅིག་གིས་ཆ་ཤས་ལེན་གནང་བ་མ་ཟད། དཔལ་ལྡན་སྲིད་སྐྱོང་མཆོག་གིས་ལན་འདེབས་གསལ་བཤད་ཡང་གནང་ཡོད་པ་རེད། ད་སྡོམ་བརྒྱབ་པའི་འདི་ད་རིང་འདི་ཆ་ཤས་ལེན་མཁན་བཀུར་འོས་སྤྱི་འཐུས་10་མ་གཏོགས་བྱུང་མ་སོང་། བཀུར་འོས་སྤྱི་འཐུས་10་ནང་ལོགས་ནས་དགོངས་ཚུལ་མི་འདྲ་ཁག་ཁག་བྱུང་བསྡད་སོང་། འདི་ལ་ཐག་གཅོད་ཅིག་ནི་དགོས་ཀྱི་ཡོད་རེད། ཐག་གཅོད་དེ་ཡག་པོ་ཅིག་ཚད་ལྡན་ཅིག་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཨ་ནི་ད་ལྟ་ནང་བཞིན་གྱི་ད་ལྟ་འགྲོ་བསྡད་པ་ནང་བཞིན་གྱི་སྤྱི་མ་སྤུངས་བྱས་ན་ང་ཚོ་དཀའ་ངལ་འདི་མུ་མཐུད་ནས་འཕྲད་བསྡད་ཡ་མ་གཏོགས་ཅིག་གིས་དཀའ་ངལ་སེལ་ཡ་གི་ཐབས་ལམ་ནི་རྩ་བ་ཉིད་ནས་སྟོན་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ད་གྲོས་ཚོགས་ངོས་ལ་ཡ་གསོལ་འདེབས་ཞུ་ཡ་དེ་ག་རེ་ཡིན་ཟེར་ན། ཡང་མིན་ན་ད་རིང་ནས་ཕྱིན་ནས་སྒོ་བརྒྱབ་པའི་འགོ་ཚུགས། 2025-26་ལ་ཡ་ཁྱེད་རང་ཚོ་སྒོ་བརྒྱབ་ཚར་བ་བྱེད་ཟེར་ཡ་དེའི་ལམ་སྟོན་ཞུ་དགོས་ཀྱི་ཡོད་རེད། ཡང་མིན་ན་མུ་མཐུད་ནས་ལས་ཀ་བྱེད་ཤོག་ཟེར། ད་གྱོང་རག་གི་ཡོད་ན་ཁེ་བཟང་རག་གི་ཡོད་ན་ཁྱེད་རང་ཚོ་ཧུར་ཐག་པ་ད་བྱེད་ཤོག་ཟེར། གྱོང་རག་ན་རག་ཁེ་བཟང་རག་ན་རག་ང་ཚོ་འབད་བརྩོན་ཅིག་བྱེད་ཀྱི་ཡིན། ད་ལག་བསྟར་ཕྱིན་ལོ་གཅིག་ཕྱེད་ཀ་མ་གཏོགས་དངོས་སུ་ལག་བསྟར་བྱེད་ཡ་བྱུང་མི་འདུག་དེ་འདྲ་ཅིག་གསུང་གི་ཡིན་ན་ཨ་ནི་དེ་ལ་དཔག་པའི་ད་འདི་བྱས་པ་ཡིན་ན་ཨ་ནི་ང་ཚོ་སྒྲིག་འཛུགས་འཛིན་སྐྱོང་གི་སྒྲིག་འཛུགས་འདི་ཆ་ཚང་ཅིག་རང་སྐྱོང་གི་སྡེ་ཚན་བཟོ་དགོས་ཡ་དང་། ཕོགས་དང་ཁེ་ཕན་དང་ལས་བྱེད་དང་ཚང་མ་ལོ་འདི་འོག་ལ་བཟོས། ཨ་ནི་འགན་འཛིན་ལྷན་ཚོགས་ཀྱི་སྒྲོམ་གཞི་འདི་ག་འདྲས་ཅིག་བཟོ་དགོས་ཀྱི་ཡོད་མེད། མ་རྩ་ལ་དཔག་པའི་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་སླེབས་དགོས་ཀྱི་ཡོད་རེད། ད་ལྟ་མ་རྩ་བཙུགས་མཁན་གྱི་ནང་ལོགས་ནས་སླེབས་ཀྱི་ཡིན་ན་འདྲ་འདུག་བོད་མིའི་སྒྲིག་འཛུགས་སྐུ་ཚབ་སླེབས་ཀྱི་ཡིན་ན་འདྲ་འདུག་འདི་གི་འགྲོ་ལུགས་འགྲོ་སྟངས་ཚང་ཅིག་བཟོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ང་ཚོ་མ་འོངས་པར་ལས་དོན་བྱེད་ཕྱོགས་ལ་ཡ་གཙང་མ་ཅིག་དང་ཡག་པོ་ཅིག་ཡོང་གི་རེད་བསམ་གྱི་འདུག་དེ་མ་གཏོགས་ཅིག་གིས་ད་ལྟ་ནང་བཞིན་བྱས་ནས་དཔལ་འབྱོར་ལས་ཁུངས་འོག་ལ་ཡིན་པའི་བཟོ་འདྲ་ཅིག་ཚོང་འགུག་སྡེ་ཚན་ཡིན་པའི་བཟོ་འདྲ་ཅིག་འདུག་བྱས་ནས་ད་ད་ལྟ་བཀའ་བློན་དང་དྲུང་ཆེ་མུ་མཐུད་ནས་འགན་འཛིན་ལྷན་ཚོགས་ནང་བསྡད་དགོས་ཡོད་གསུང་ཡ་འདི་ཚོ་བྱས་པ་ཡིན་ན་ད་ལྟ་ནང་བཞིན་གྱི་མུ་མཐུད་ནས་འགྲོ་ཡ་མ་གཏོགས་ཅིག་གིས་འདི་ལ་ཡ་གསར་པ་གཙང་མ་ཅིག་ཆགས་ཡ་གི་ལམ་ཁ་ཅིག་རྩ་བ་ཉིད་ནས་ཆགས་ཀྱི་མི་འདུག་བྱས་ནས། ཨ་ནི་ད་འདི་སྒང་ལ་དམིགས་བསལ། ཉེ་དུས་ཕྱི་ཚེས་11་རེས་གཟའ་ཉི་མའི་ཉིན་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ནས་འགྲོ་ཕན་སྨན་རྩིས་ཁང་གི་ཚོགས་ཁང་དུ་ གསོ་བ་རིག་པའི་ཉིན་མོ་ཐེངས་བཞི་པ་དེ་སྲུང་བརྩི་ཞུས་འདུག་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་སྐུ་མགྲོན་གཙོ་བོར་ཕེབས་ཞུགས་ཀྱིས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཞག་འཚོ་འཁྱོལ་ནས་རིང་པོ་མ་སོང་བར་གསོ་བ་རིག་པའི་བསྟན་པ་སླར་གསོའི་མཛད་པ་བཀའ་དྲིན་བསྐྱངས་པ་དེ་ཡིས་བོད་མི་ཙམ་མ་ཡིན་པར་འཛམ་གླིང་སྤྱི་ལ་ཕན་པ་དང་ཞབས་འདེགས་བསྒྲུབས་ཡོད་པར། གསོ་བ་རིག་པའི་བསྟན་པ་དར་སྤེལ་ཡོང་སླད་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་མཉམ་སྤུངས་དགོས་གལ་སྐོར་ལ་གསུངས་འདུག། ཐེངས་འདིའི་མཛད་སྒོའི་ཐོག་ལ་དམིགས་བསལ་སྐུ་མགྲོན་ཀང་ར་རྫོང་གི་ཨ་ཡུཤ་ལྷན་ཚོགས་ཀྱི་འགན་འཛིན་གཞོན་པ་སྐུ་ཞབས་ཨ་ནིལ་ཀུ་མར་ཀྲག་ལགས་དང་། སྐུའི་བླ་སྨན་པ་དང་སྐུ་བཅར་སྨན་པ། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་གཙོ་སྨན་པ་ཚེ་རིང་མཚམས་གཅོད་ལགས། འགྲོ་ཕན་སྨན་རྩིས་ཁང་གི་འགན་འཛིན་ཐུབ་བསྟན་ཚེ་རིང་ལགས། གསོ་བ་རིག་པའི་སྨན་པ་དང་སྨན་སློབ་བཅས་མི་གྲངས་30་ཙམ་ལྷན་འཛོམས་གནང་འདུག། གསོ་བ་རིག་པའི་ཉིན་མོ་སྲུང་བརྩི་འདི་དང་འབྲེལ་གསོ་རིག་ལྷན་ཚོགས་ནས་གཡུ་ཐོག་གཟེངས་རྟགས་ཐེངས་ལྔ་པ་དེ་བཞིན་སྐུ་བཅར་སྨན་པ་སྤེན་པ་ཚེ་རིང་ལགས་ལ་ཕུལ་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།